འཛམ་གླིང་གི་ས་ཕྱོགས་གང་སར་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་2008ལོའི་ཨོ་ལིམ་པིག་རྩེད་འགྲན་དེ་ལ་ངོ་རྒོལ་མཚོན་བྱེད་ཀྱི་ལས་འགུལ་རྒྱ་ཆེ་ཞིག་སྤེལ་བཞིན་པ་ལྟར། ཉེ་ཆར་རེས་གཟའ་སྤེན་པའི་ཉིན་མོ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་ཕྱོགས་མཐའ་ཁག་ནས་ཕེབས་པའི་བོད་མི་སྟོང་ཕྲག་མང་པོ་ཞིག་འདུ་འཛོམས་བྱས་ནས། རྩེད་རིགས་སྣ་ཚོགས་ཤིག་གི་ཐོག་ནས་ཨོ་ལིམ་པིག་རྩེད་འགྲན་དེ་ལ་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་གསན་རོགས་གནང་། ད་རེས་ཉེ་ཆར་ཕྱི་ཟླ་8པའི་ཚེས་4རེས་གཟའ་སྤེན་པའི་ཉིན་མོ། ཕྱོགས་མཐའ་ས་ཁུལ་མང་པོ་ཞིག་ནས་ཕེབས་པའི་བཙན་བྱོལ་བོད་མི་སྟོང་ཕྲག་མང་པོ་ཞིག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་འདུ་འཛོམས་གནང་སྟེ། རྩེད་རིགས་སྣ་ཚོགས་ཤིག་གི་བྱེད་སྒོའི་ཐོག་ནས་2008ཀྱི་ལོའི་པེ་ཅིང་ཨོ་ལིམ་པིག་རྩེད་འགྲན་དེ་ལ་ངོ་རྒོལ་གྱི་རྣམ་འགྱུར་དྲག་པོ་ཞིག་བསྟན་ཡོད་པ་རེད། དེ་ཡང་བཙན་བྱོལ་བོད་མིའི་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཁག་དང་བོད་དོན་རྒྱབ་སྐྱོར་བའི་ཚོགས་པ་ཁག་གི་འགོ་ཁྲིད་འོག་ལ། ཐོག་མར་མན་ཇུ་ཊི་ལ་བསམ་ཡས་གླིང་བོད་མིའི་གཞིས་སྒར་དུ་བོད་མི་སྟོང་ཚོ་བརྒལ་བ་ཞིག་གིས་2008ཀྱི་ལོར་པེ་ཅིང་ཨོ་ལིམ་པིག་རྩེད་འགྲན་དེ་ལ་ངོ་རྒོལ་མཚོན་བྱེད་ཀྱི་ལས་འགུལ་དེ་སྤེལ་རྒྱུར་རྒྱ་གར་གཞུང་གི་ཕྱོགས་ནས་ཆོག་མཆན་ཐོབ་མིན་སོགས་ཀྱི་འགོག་རྐྱེན་ཕྲན་བུ་ཞིག་འཕྲད་ཡོད་པ་རེད། ད་ལྟ་བར་དུ་བལྟས་པ་ཡིན་ན་ད་ལྟ་སྤོ་ལོ་རྩེ་ཡ་འདི་ང་ཚོ་གཏན་འཁེལ་བ་རེད། དེ་ལ་ཡ་ད་ལྟ་ཁོང་ཚོའི་རྙོག་དྲ་རྩེ་ཡ་འདི་ད་ལྟ་སྤོ་ལོ་རྩེ་ས་དེ་འགྲིག་གི་མ་རེད། འདི་རྒྱ་གར་གཞུང་གི་རེད། རྩེ་ས་འགྲིག་གི་མ་རེད་ལབ་རེད། འདི་ང་ཚོ་འགྱུར་བ་བཏང་བྱས་ང་ཚོ་ད་ལྟ་ཇ་སོ་ལ་སི་པོར་ཊི་ཀོམ་པི་ལེག་སི་ལབ་ཡ་དེ་ལ་ཡ་བྱས་པ་རེད། ད་འདི་ལྡི་ལི་ནས་ཏོག་ཙམ་ཐག་རིང་པོ་རེད། གཏན་འཁེལ་བ་རེད། འོན་ཀྱང་སྐུ་ཞབས་བསྟན་འཛིན་བརྩོན་འགྲུས་ལགས་གཙོས་པའི་བོད་མིའི་སྒྲིག་འཛུགས་ཁག་གི་དབུ་ཁྲིད་ཚོས། ད་རེས་རྩེད་མོའི་ལས་རིམ་འདི་ཚོགས་ཡུལ་གྱི་ཐད་ལ་འགོག་རྐྱེན་བྱུང་རྐྱེན་དེས་ཀྱང་། རྒྱ་གར་རང་དབང་ཡུལ་ལྟ་བུ་འདིའི་ནང་ལ་ཡང་རྒྱ་ནག་གིས་བོད་མིའི་རང་དབང་གི་ཐོག་ལ་འགོག་རྐྱེན་དམ་དྲག་བྱེད་ཀྱི་ཡོད་པ་དེ་གསལ་པོ་མཚོན་གྱི་ཡོད་རེད་ཅེས་འགྲེལ་བརྗོད་གནང་གི་ཡོད་པ་རེད། མཐའ་མ། བོད་མི་རྣམས་ཀྱིས་ལག་ཏུ་རྒྱལ་དར་དང་སྦྱར་ཡིག་སྣ་ཚོགས་འཁྱེར་ནས་མན་ཇུ་ཊི་ལ་བོད་མིའི་གཞིས་སྒར་ནས་ཀི་རོ་རི་མཱལ་མཐོ་རིམ་སློབ་གྲྭའི་རྩེད་ཐང་གི་བར་དུ་གོམ་བགྲོད་གནང་བའི་སྐབས་སུ། རྒྱ་གར་གྱི་བདེ་འཇགས་སྐོར་སྲུང་བ་ཚོས་སྲུང་བྱ་དམ་པོའི་ཐོག་ནས་རྩེད་ཐང་ར་སྐོར་དུ་འབྱོར་བའི་སྐབས་སུ། པེ་ཅིང་ཨོ་ལིམ་པིག་རྩེད་འགྲན་དེ་ལ་ཁ་གཏད་ངོ་རྒོལ་མཚོན་བྱེད་ཀྱི་བོད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་དང་རྒྱ་གར་གྱི་སྤོ་ལོའི་རུ་ཁག་གཉིས་ཀྱི་དབར་ལ་མཛའ་འབྲེལ་གྱི་འགྲན་བསྡུར་ཞིག་གོ་སྒྲིག་གནང་བའི་ཐོག་ནས་རྩེད་མོའི་བྱེད་སྒོ་དེ་དག་དབུ་འཛུགས་གནང་ཡོད་པ་རེད། བཙན་བྱོལ་བོད་མིའི་རང་དབང་འཐབ་རྩོད་ཀྱི་ལས་འགུལ་གྱི་འགོ་ཁྲིད་ཚོས། འདི་ལོ་ནས་བཟུང་2008ཀྱི་ལོར་རྒྱ་ནག་གི་རྒྱལ་ས་པེ་ཅིང་གི་ནང་ལ་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་དེ་དངོས་སུ་མ་ཚུགས་ཀྱི་བར་དུ་ལོ་གཅིག་གི་དུས་ཡུན་འདིའི་རིང་ལ། རྒྱ་ནག་གི་དབང་སྒྱུར་འོག་ལ་བོད་ཀྱི་ནང་དངོས་ཡོད་གནས་ཚུལ་དེ་དག་འཛམ་གླིང་ཡོངས་ལ་བདེན་པ་ར་འཕྲོད་ཀྱིས་གསལ་བསྒྲགས་གནང་རྒྱུའི་གོ་སྐབས་གལ་ཆེན་ཞིག་ལ་ངོས་འཛིན་གནང་གི་ཡོད་ཅེས་གསུང་གི་ཡོད་པ་དང་། བོད་མི་ཚོར་ཡང་རྩེད་འགྲན་དེའི་ནང་ལ་ཞུགས་རྒྱུའི་ཐོབ་ཐང་འདྲ་མཉམ་དགོས་པའི་རྩོད་ལེན་གནང་གི་ཡོད་པ་རེད། དེ་ཡང་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ཞུགས་མཁན་སྐུ་ཞབས་ཐུབ་བསྟན་བསྟན་དར་ལགས་ཀྱིས་གསུངས་གསལ། In the year of 2008. So what we wanted to picture. རྒྱ་ནག་གི་ནང་ལ་ཨོ་ལིམ་པིག་ཚོགས་ཀྱི་ཡོད་ཀྱང་། ང་ཚོས་འཛམ་གླིང་ཡོངས་ལ་རྒྱ་ནག་གི་དངོས་ཡོད་གནས་ཚུལ་ཆ་ཚང་བ་ཞིག་ཕྱིར་བསྒྲགས་བྱེད་ཐབས་བྱེད་ཀྱི་ཡོད། ང་ཚོ་ལ་ཡང་འགྲོ་བ་མི་རིགས་འདྲ་མཉམ་གྱི་ཐོབ་ཐང་དགོས་ཀྱི་རེད། ཡང་ལས་འགུལ་བ་བོད་མི་ཚོས་ཉེ་ཆར་རྒྱ་ནག་གཞུང་གིས་བོད་ཀྱི་བླ་སྤྲུལ་ཁག་ངོས་འཛིན་བྱས་ནས་བོད་མིའི་ཆོས་ལུགས་ཀྱི་ཐོག་ལ་ཐེ་གཏོགས་བྱེད་ཚུལ་དེར་ཡང་ངོ་རྒོལ་བྱེད་ཀྱི་ཡོད་པ་དང་། ལས་འགུལ་བ་བུ་མོ་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་གསུངས་དོན། China is giving no right, no freedom of religion to Tibetans. How come they? རྒྱ་ནག་གིས་བོད་ཀྱི་ནང་བོད་མི་ཚོར་རང་དབང་དང་ཆོས་དད་རང་དབང་སྤྲོད་ཀྱི་མེད་པ་དང་། ཁོང་ཚོ་རང་ཉིད་ཆོས་ལ་ཡིད་ཆེས་བྱེད་ཀྱི་མེད་ཙང་། ཁོང་ཚོར་ང་ཚོའི་བླ་སྤྲུལ་རྣམས་ངོས་འཛིན་བྱེད་རྒྱུའི་ཐོབ་ཐང་ཡོད་མ་རེད། Buddhism inside Tibet, so they have no right to choose lamas for us. ཡང་བོད་མི་བཀྲ་ཤིས་ཆོས་འཕེལ་ལགས་ཀྱིས་བོད་ཀྱི་ནང་ལ་བོད་མི་ཚོས་བོད་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རང་ཡུལ་དུ་ཕྱིར་ཕེབས་གནང་རྒྱུར་རེ་སྒུག་གནང་བཞིན་པ་རེད་ཅེས་གསུང་གི་ཡོད་པ་རེད། This one, Kumbum Monastery. ཉེ་ཆར་གོ་ཐོས་བྱས་ན་སྐུ་འབུམ་དགོན་པའི་ནང་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕེབས་ཀྱི་ཡོད་པའི་དཀྲོག་གཏམ་ཞིག་ཁྱབ་པའི་རྗེས་ལ་བོད་མི་བརྒྱ་ཕྲག་མང་པོ་ཞིག་དེར་འདུ་འཛོམས་བྱས་ཡོད་པ་དེ་ཡིས་བོད་ཀྱི་ནང་ལ་བོད་མི་ཚོས་རྒྱལ་བ་རིན་པོ་ཆེ་རང་ཡུལ་དུ་ཕྱིར་ཕེབས་ཡོང་རྒྱུར་སྐོམ་པ་ཆུ་འདོད་ལྟར་རེ་སྒུག་བྱེད་ཀྱི་ཡོད་པ་དེ་གསལ་པོ་མཚོན་གྱི་ཡོད་རེད། Religious void inside Tibet. They wish to have him in Tibet. དེའི་བར་ན་རྒྱ་ནག་གཞུང་གིས་ཀྱང་2008ལོའི་པེ་ཅིང་ཨོ་ལིམ་པིག་རྩེད་འགྲན་འདིའི་ཆེད་དུ་དྲིལ་བསྒྲགས་ཀྱི་ལས་འགུལ་རྒྱ་ཆེ་བྱེད་བཞིན་པ་ལྟར། བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་བོད་མི་ཚོ་ལ་ཨོ་ལིམ་པིག་རྩེད་མོའི་སྐོར་ལ་དྲིལ་བསྒྲགས་ཀྱི་ཡིག་ཆ་སོགས་འགྲེམས་སྤེལ་བྱེད་ཀྱི་ཡོད་པ་རེད། 也就是明年08年，然后 2008ལོར་པེ་ཅིང་གི་ནང་ཨོ་ལིམ་པིག་རྩེད་མོའི་འགྲན་བསྡུར་ཚུགས་ཀྱི་ཡོད་རེད། བོད་མི་ཚོས་རྩེད་འགྲན་ཆེན་མོ་ཞིག་ཡིན་པ་ཤེས་ཀྱི་ཡོད་ཀྱང་། ཨོ་ལིམ་པིག་རྩེད་མོའི་གནས་ཚུལ་ཆ་ཚང་བ་ཞིག་ཤེས་ཀྱི་མེད་ཙང་། ང་ཚོས་འདིའི་སྐོར་ལ་གནས་ཚུལ་ཁྱབ་སྤེལ་བྱེད་ཀྱི་ཡོད། 人，更多的西藏人了解。 འོན་ཀྱང་རྒྱལ་ས་ལྡི་ལིའི་ནང་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྣེ་ཁྲིད་འོག་བཙན་བྱོལ་བོད་མི་14ཡིས་རྒྱ་ནག་གཞུང་གིས་བོད་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ཡོད་པའི་འགན་ལེན་དག་འབུད་བྱེད་དགོས་པའི་དགོས་འདུན་བཏོན་པའི་ཐོག་ནས་ཟས་བཅད་ངོ་རྒོལ་དེ་མུ་མཐུད་གནང་ནས་ད་ཆ་ཟླ་བ་གཅིག་འཁོར་གྱི་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་སྐལ་བཟང་ཕུན་ཚོགས་ལགས་ཀྱིས། རྒྱ་ནག་ གིས་རྒྱལ་སྤྱིའི་རྩེད་འགྲན་གྱི་མགྲོན་བདག་བྱེད་རྒྱུ་དེ་ལ་ཁོང་གིས་མོས་མཐུན་རྩ་བ་ནས་མེད་ཅེས་གསུང་གི་ཡོད་པ་རེད། Unless and until freedom is restored in, you know, every part of China, in Tibet, in Xinjiang, where རྒྱ་ནག་དང་བོད་ཀྱི་ནང་ལ་མི་རིགས་ཚང་མ་ལ་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་མེད་ཙང་། རྒྱ་ནག་གིས་འཛམ་གླིང་གི་རྒྱལ་ཁབ་གཞན་ཁག་དང་འདྲ་མཉམ་མམ་ཡང་ན་གཞན་ལས་ལྷག་པ་ཡིན་ཚུལ་གྱི་ཐོག་ནས་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་སྐོང་ཚོགས་བྱེད་རྒྱུའི་འོས་འབབ་ཡོད་མ་རེད། Olympic and then, you know, project themselves as, you know, not among equals but better than other nations in the world. ད་རེས་བོད་མི་གནས་ཡུལ་ས་ཁུལ་ཕྱོགས་མཐའ་ཁག་ནས་བོད་མི་སྟོང་ཕྲག་མང་པོ་ཞིག་འདུ་འཛོམས་གནང་སྟེ། རིང་མིན་ཕྱི་ཚེས་8ཀྱི་ཉིན་མོ་བོད་མི་མང་ལས་འགུལ་མདུན་སྐྱོད་ཆེན་པོ་ཞེས་པ་དེའི་ཆེད་དུ་གྲ་སྒྲིག་གནང་བཞིན་པ་དང་དུས་མཉམ་དུ་རྩེད་མོའི་བྱེད་སྒོའི་མཇུག་བསྡོམས་ཀྱི་ཚུལ་དུ་ཕྱི་དྲོ་མར་མེའི་ཁྲོམ་སྐོར་ཞིག་ཀྱང་བྱས་ཡོད་པ་རེད། མཐའ་དོན་དུ་རྒྱ་ནག་གིས་2008ལོའི་ཨོ་ལིམ་པིག་རྩེད་འགྲན་གྱི་མགྲོན་བདག་བྱེད་རྒྱུ་ཡིན་པའི་ཐོག་ནས། རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་རྒྱལ་ཁབ་ཀྱི་རྣམ་པ་བཟང་པོ་ཞིག་སྟོན་རྒྱུར་རེ་ལྟོས་བྱེད་བཞིན་ཡོད་ཀྱང་། ཨེ་པི་གསར་ཁང་གིས་གནས་ཚུལ་སྤེལ་དོན་བྱས་ན། རྩེད་འགྲན་གྱི་དུས་རིང་ལ་ཚོགས་པ་སྒྲིག་འཛུགས་འདྲ་མིན་གྱིས་ངོ་རྒོལ་སོགས་ཀྱི་ཟིང་ཆ་འབྱུང་སྲིད་པའི་རྐྱེན་གྱིས། བདེ་འཇགས་སྲུང་བྱའི་ཐད་ལ་རྒྱ་ནག་གཞུང་གིས་བློ་འཚབ་ཆེན་པོ་བྱེད་བཞིན་དུ། སྔོན་འགོག་གི་ཚུལ་དུ་རྒྱ་ནག་གཞུང་གི་གསང་བའི་ལས་ཁུངས་ཁག་གིས། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གཅིག་པུ་མ་ཡིན་པར། བློ་དོགས་ཡོད་པའི་ཕྱི་རྒྱལ་གྱི་སྒྲིག་འཛུགས་ཁག་གི་ཐོ་གཞུང་ཞིག་ཀྱང་བཟོས་ཡོད་པ་རེད། འོན་ཀྱང་གནས་ཚུལ་དཔྱད་ཞིབ་པ་ཁག་གིས། གལ་སྲིད་རྒྱ་ནག་གཞུང་གིས་ངོ་རྒོལ་སྐད་འབོད་སོགས་ཀྱི་ཐོག་ལ་བཙན་ཤེད་དམ་དྲག་ཤུགས་ཆེ་བྱས་ཚེ། རྒྱ་ནག་དམར་པོའི་སྲིད་གཞུང་གིས་རྒྱལ་སྤྱིའི་རྩེད་འགྲན་འདིའི་ཐོག་ནས་རྒྱལ་ནང་དུ་ཁྲིམས་མཐུན་གྱི་འོས་འབབ་ཀྱི་ངོས་འཛིན་ཐོབ་ཐབས་དང་། རྒྱལ་སྤྱིའི་ནང་ལ་རྣམ་པ་བཟང་པོ་ཞིག་སྟོན་ཐབས་ཐད་ལ་གནོད་སྐྱོན་དོ་ཕོག་བྱེད་སྲིད་ཀྱི་རེད་ཅེས་འགྲེལ་བརྗོད་གནང་གི་ཡོད་པ་རེད།